གྲོང་ཁྱེར་འདི་ན་སླེབས་རྗེས་ལོ་མང་པོ་ཕྱིན་སོང་། གྲོང་ཁྱེར་འདིའི་འཚོ་བ་དེ་ཡང་ག་ལེ་ག་ལེ་བྱས་གོམས་བཞག་མི་སུས་ཀྱང་ང་ཡག་པོ་བྱས་མིན་དང་། སུས་སྡུག་པོ་བྱས་མིན་དེ། ང་རའི་སེམས་ན་གསལ་ཤོས་ཤེས་ཀྱི། སུ་ཞིག་ལ་ཡང་བཤད་དགོས་དོན་མི་འདུག Hello. Good morning. It's me. ཚང་མ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ད་ལྟ་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་འགྲོ་རེད་ཤག་གནམ་གཤིས་ཡག་པོ་ཞེ་དྲག་འདུག་ནི་གྲིབ་ནག་ན་མཐོང་བསྡད་རྒྱུ་དེ་ང་རང་རང་རེད། ངས་ད་ལྟ་ང་དེ་ཨོ་ཤན་ལ་ཚོང་ཁང་ཞིག་དང་དེ་ལ་འགྲོ་བསྡད་ཡོད། ཨ་ནི་ག་རེ་བྱེད་ག་འགྲོ་བསྡད་ཡོད་ལབ་ན། སྒོ་ང་ཉོ་ག་དང་སྤང་ཉོ་ག་སྤང་ནང་བྷི་རེཌ་ཉོ་ག་འགྲོ་བསྡད་ཡོད། ཨ་ནི་ཨོ་ཤན་ལ་ཚོང་ཁང་ཨོ་ཆེན་པོ་ཡོད་རེད། ཨ་ནི་ཕལ་ཆེར་ཁྱོད་རང་ལ་དུག་ལོག་དགོས་ན་དུག་ལོག་རག་གི་རེད། ད་ག་རེ་ཡིན་ནའི་མང་ཆེ་བ་རག་གི་རེད། ཟ་ཡ་དང་གྱོན་ཡ་བྱུག་ཡ་ཚང་མ་རག་གི་རེད། ཨ་ནི་ཧ་ལས་པ་ཅིག་ལ་དེ་རིང་གནམ་གཤིས་འདི་ད་དཔེ་ཡག་པོ་འདུག་གནམ་གཤིས་རེས་གཟའ་ཟླ་བ། གནམ་གཤིས་ཡག་པོ་ཞེ་དྲག་འདུག་ཨ། ཉི་མ་ཞིག་ད་ཁྲ་ཐིང་གི་སེ་ཐིང་གི་ཤར་བསྡད་འདུག་འགྲོ་དེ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 ། ཨ་ནི་ང་བརྙན་ཐུང་རྒྱག་ཡ་འཚེར་གྱི་འདུག་ཞུ་འཚེར་གྱི་འདུག་ཞུ་ཞུ་འཚེར་གྱི་འདུག་ཏོག་ཏོག་མ་ད་འཚེར་པོ་ཞུ་ཞིག་འདུག་ཨོ་ཙི། ང་རང་དེ། གདོང་པ་བཀྲུས་མིན་ལ་སོ་ཡང་བཀྲུས་མིན། ཨ་ནི་སྙིང་རྗེ་ཏོག་འགྲོ་བསྡད་ཀྱི་ཡོད། དབུ་སྐྲ་བཟོ་ས་དེ་ལ་འདུག་ཡང་བསྐྱར། བེག་ཅིག་ནས་ང་། སྒོ་ང་ཉོ་ག་སླེབས་སོང་། སྒོ་ང་ཉོ་ས་ལ། ནས་སྒོ་ང་ག་འདྲས་ཉོ་དགོས་ཡོད་ན་ཧ་གོ་མ་སོང་། ཅིག་ཉོས་ཡིན། ནམ་ཅིག་ནས་སྒོ་ང་འདི་ཉོ་གི་ཡོད། སྒོ་ང་དྲུག་དང་ཕྱེད་ཀ་ཙམ་རེད་ཤག་ཨ་ནི་སྒོ་ང་ཆ་ཚང་བཅག་ཡག་པོ་མ་རེད་དེ་འདྲས། ཨོ་དེ་ད་ལྟ་སྙིང་རྗེ་ཞུ་འདུག་སྐད། ཧ་ལས་ཡ་རེད་ཤག་པོ་ནི་དང་སྙིང་རྗེ་ཞུ། ད་ང་ཡོད་ན་མེད་ན་དེ་ཉོ་ག་ལེ་རེད། ཨ་ནི་ཕྱི་རྒྱལ་གྱི་ཟ་ཡོད་ན་མེད་ན། མེད་དུ་མི་རུང་བ་དེ་རེད་དེ། ཞིམ་པོ་འདུག་ཞོ་ཇ་འདི་ཟ་ན་ཞིམ་པོ་འདུག་དེ་ལ་བྷི་རེ་ཌི་འདྲ་མི་འདྲ་འདུག་ཨ། ཡིན་ན་ཡང་འདི་བྷི་རེ་ཌི་དེ་སི་པེ་ཤལ་རེད་ཤག་གང་ཞིག་ལབ་ན་འདི་ང་ཚོ་སློབ་གྲྭ་ལ་སྤྲད་ཀྱི་ཡོད་པ་འདི་རེད། TCV bread. Thank you, TCV. ཨ་ནི་དེ་གཉིས་ཀྱི་འདི་ལ་སྟེ། འོ་ཙི་ལ། ཤ་ཚ་ལ། དེའི་གོང་ཆེན་པོ་ཞུ་ཐུབ་འདུག་ལས། རྐང་གཅིག་ལ་སྒོར་མོ་25་རྩ་3་དེ་འདྲ་ཞིག་ད་ང་ཚོ་དེ་འདྲ་ད་ག་ཆོག་རེད། འདི་ཤ་ཚ་ལས་དེ་ཆ་མ་ཁྱིམ། ཨ་ཙི། འདི་ཚང་མ་དེ། འདི་སི་ཊི་དེ་གི་ལ་གོང་ཆེ་ལེ། ཨོ་ལོ་ལོ། དེ་འདྲ་ད་ག་ཅི་ནས་ཉོ་བ་ད་དེ་འདྲ་གོང་ཆེན་པོ་དེ་འདྲ། ཨོ་ཙི། སྐད་གསེར་འདི་ལ་ད་སྒོར་མོ་74་དེ་ལྔ་ཟེར་ཤག་ད། ག་ཅི་ནས་ཉོ་བ་རེད་ད་དེ་འདྲ། དེ་ད་ཁ་ལག་ཞིམ་ཞིག་ཟས་སོ་སོ་སོ་ཁ་ལག་ཨ་ནི། ཞུ་དོ་གོང་ཆེན་པོ་ཞུ་དོ་རྣམ་པ་ཚོ། ཚར་སོང་། ད་ལོག་འགྲོ་དུས། ཨོ་ད་འབྲས་ཐུག་ཞིམ་པོ་ཞིག་གཏོང་། ཞོ་ཇ་ཅིག་ཟ། ཚང་མ་སྐྲ་ཟིང་ད། སྐྲ་ཚང་མ་ཟིང་ཤག་པ་རིས་ལ་འགྲོ་ཡིན། ཀྲུང་གོ་དེ་ཡོད། ཅིན་ཀྲུང་ང་ཚོ་ཚང་མ་དེ་ཡོད། ཀྲུང་ལས་ད་ར་ཡིན་ནའི་ཀྲུང་འགྲོ་མི་འདུག་སྐར་མ་20་ལ་འགྲོ་ཤག་Attention à l'intervalle entre le train et le quai. Aussi bien SNCF et Île-de-France Mobilités vous souhaitent une bonne journée. Du train et alerter nos agents via la borne. ལང་ཤ་པའི་ལས་སུ། ད་དེ་ལས་ཏེ་རྒྱ་མི་ཏ་པ། ཧི་མ་ལ་ཡ་མོག་མོག་ཟ་ཁང་རེད། མཚོ་མོ་ཀི་ཆིན། ཚང་མ་ལ་ཕེབས་ཤོག་ཁ་ལག་ཡག་པོ་ཡོད་ས་རེད། སྐད་ཆུང་ཆུང་ཡིན་ན་དགོངས་དག་ངོ་ཚ་ཡི་འདུག་རྒྱ་ཁ་ལག་བྷ་ར་ཐ། Tibet Corner ལས། Tibet Corner། ད་བོད་པ་ཅིག་འཛོམས་ས་ཡོད་ན་མེད་ན་ལ། Tibetan National Park ལ་འགྲོ་ཡིན་འདུག Tibetan National Park ལ་སླེབས་ད། ད་མར་མར་མར་འགྲོ་ཡི་འདུག་ཁོ་རང་ཚོ་ཉ་སྐྱིད་པོ་ཞུ་དེ་ཤ་སྤང་ག་ལ། ང་ཚོ་རྒྱབ་ཕྱོགས་དེ་ཡིན་ཉིན་ཆེ། ང་ཚོ་དེ་འདྲ་རེད་ཚོ། ཏག་ཙི་ངེས་ཏག་ཙི་འདུག་ཏག་ཙི་ཐེངས་པ། ནི་ཤོ་རྒྱག་ངེས་ཤོ་རྒྱག་ཡི་འདུག་ཁ་ལག་ཟ་ངེས་ཁ་ལག་ཟ་དེ་ཤ། ཡ། ང་ཚོ་བོད་རིགས་མ་ཡིན་པ་ཚོ། སྐྱིད་མདོག་ཁ་པོ་ཞིག་དེ་འདུག་འདུག་ཁོ་རང་ཚོ་སྐྱིད་པོ་ཞུ་དེ་ཤ། ཉ། ཆེ། ལུས་ལ་དཀའ་ངལ་མེད། མ་རེད། ལུས་ལ་དཀའ་ལས་མེད། སེམས་ལ་ན་ཚ་མེད། སེམས་པ་སྐྱིད་ཏིང་ལྷོད་ཏིང་དེ་འདུག་བཀྲ་ཤིས་བདེ་ལེགས། ལམ་ཁ་ལ་འགྲོ་དུས། སི་པི་ག་ཚོད་ལུས་གོ། སི་པི་མང་པོ། འདི་ཟེར་ར། ཁ་ཡོང་རྒྱུ་འདི་ན་སི་པི་ཨོ་ཟེར་ར། ཨོ་ད་དགོང་དག་པའི་ཆུ་ཆ་ཤ། ཆུ་ཚོད་9་པ་ཟིན་འགྲོ་འདུག་ས། ནང་ལ་ལོག་བསྡད་འདུག་ད་དུང་ཊེན་ལ་ཆུ་ཚོད་1་འགྲོ་ད། རྣམ་པ་དང་། ཊེན་ལ་སོ་ལ་ད། ད་དུང་སྐར་མ་14་19་འདུག་འགྲོ་ཡ་ལ། གུ་རུ་གུ་ཙེ་རེད་འདུག་ཨོ་ད་ཚེ་ན་ཆུ་ཚོད་11་ཟིན་འགྲོ་འདུག་ད་དུང་འགྲོ་བསྡད་ཡོད། ད་ད་དུང་སླེབས་མ་སོང་ད། འགྲོ་ཡི་འགྲོ་ཚེ་ད་སྐར་མ་10་ནང་སླེབས་སོང་། ད་སླེབས་སོང་། སླེབས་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 ད། ཡང་གོམ་པ་རྒྱབ་ནས་འགྲོ་དགོས་ད། བཱས་མི་འདུག་ཨ། བཱས་རྫོགས་ཚར་འདུག་ཨ། གོམ་པ་རྒྱབ་ནས་ཆུ་ཚོད་མ་རེད་ཁ་ཁ། ཆུ་ཚོད་ཕྱེད་ཀ་འགྲོ་ད། མ་ཆུ་ཁ་ཆུ་ཚོད་ཕྱེད་ཀ་མ་ཟིན། ཨ་ཡ་ཉིན་མ་ཉིན་ཀ་འཁྱམ། ད་ག་ན་ག་ཟ་འོ། ཧ་ཙི་ཧ་ཙི། ང་ཞིག་མགྱོགས་པོ་མགྱོགས་པོ་འགྲོ་ན་མ་གཏོགས་ན་འོ་ན་རྐྱང་རེད། ཧ་ཙི་ཙི། ཞེད་སྣང་འདུག་ད། མཚན་ན་གཅིག་པུ་འགྲོ་དུས་ཞེད་སྣང་འདུག་ད། སེམས་མ་ལ་ཏོག་ཙམ་དངངས་སྐྲག་འདུག་ད། ད་མི་སེ་ད་ཁྱེད་ཤེས་འོ་མ་ར། ཁྱི་སྨྱོན་པ་འགྲོ། ཁྱི་སྨྱོན་པ་མི་མཐོང་ཡ་མི་འདུག་ད། ཁྱི་སྨྱོན་པ། ད་འདི་ལུང་པ་ལ་ཁྱི་སྨྱོན་པ་ད་སྐྱེན་པོ་པེ་ར། མ་ཡོད་མ་རེད་ལབ་ན་ཡ། མ་འདྲེས་ཡོད་མ་རེད་ལེ། ཨ་ནི། བྱ་བྱིའུ་བས་མཐོང་ཨ་མི་འདུག་ད། བྱིའུ་ཁ་ཤས་ཁ་ཤས་ཕེབས་ནས་འགྲོ་དེ་ཤི་ད་འདི་ཁ་ལག་ད་བྱིའུ་ག་རེ་ཡིན་ན་ང་ཧོ་མ་སི། ཞེས་ང་ཚོ་གཏམ་དཔེ་ཅན་བྱ་བ་བྱིའུ་ཡིན་ནའི་བྱི་ཚང་ལ་ལོག་རེད་ལས་ཤོ། ང་བྱི་ཚང་ལ་ལོག་རྒྱུ་ཡིན་ད། ང་བྱི་ཚང་ལ་འགྲོ་འདི་ཡོད། ད་མ་སི་ལི་ར་བསྟན་དགོས་ར་ཞེས་མ། ད་དུང་ཡོད་འགྲོ་ར་སྐར་མ་20་འགྲོ་རེད། མོ་ཊ་མ་ད་མཐོང་ཡ་མི་འདུག་དེ། ཚང་མ་ལོག་སེ་ནས་ཉལ་ཚར་ད་ཁ་ཤས་ཁ་ཤས་མ་ད། སང་ཉིན་ལས་ཀ་འགྲོ་ར། ཨིན་ཇི་དེ་ཡིན་ད་ལས་ཀ་འགྲོ་ངེས། ཁ་སང་ནས་ཉལ་ཤ་ཡི་ད་ང་ཚོ་བོད་རིགས་དང་མ་འདྲ། ང་ཚོ་བོད་པ་ཚེ་ན་ཆུ་དེ་ར་ཆུ་ཚོད་དང་པོ་གསུམ་པ་བཞི་བ་དེ་འདྲ་དེ་ངེས་ཡོད་ར། དེ་ཚོ་བྲལ་ཏེ་ཆུ་ཚོད་9་དང་ཕྱེད་ཀ་10་བ་ནས་མ་སིམ་བྱས་འདུག་ཨ། སིམ་ཅང་གནང་བྱས་འདུག་ཨ། དེ་འདྲ་རེད་འདུག་ང་འདི་ནས་ཕར་འགྲོ་བསམ་སོང་ད། ད་ནག་ཁུང་ནག་ཁུང་ཞིག་གིས། ད་འདི་ནས་ཕར་འགྲོ་ཡིན་ད། དེ་ནས་ལོ་དེ་སྤ་དོ། མོ་ཊ་ར་ཤི་ལི་ད། ཨོ་སི་ར་ཤི་དོ། ང་འདི་ནས་ཕར་འགྲོ་ཡིན། འོ་ཙི་ཞིག་ན་ཚ་ལ། འདི་ལ་ལོ་དོ། ལོ་ཡིན་ན་ཡང་། ཨོ་སི་ར་ཤི་ད་འགྲོ་དེ་འུ་རུ། ཞེ་མ་ཞེ་ན་ར་ཤི་དོ། ཕ་ཆུ་ཆོ་ད་ནག་ཁུང་ཞིག་ལོ་ཁྲ་ཏིང་ངེ་ཞིག་དེ་ནས་མོ་ཊ་ལོ་ཡར་ད་ར་ལོ་པ་ལོ་པ་གོ་ཡ་ཡོད་མ་ར་ལས་ཤག་ད་ང་ཚོ་མི་ལ་ལོ་ཁ་པར་ལོ་པ་ན་མ་གཏོགས་ཁྱེད་མི་ཡ་ལོ་ཞིག་ད་པ་མི་འདུག་ཕན་ལམ་ཚང་མ་ནག་ཁུང་ནག་ཁུང་ཞིག་ད་དེ་ནི་མ་ནག་ཁུང་རེད་འདུག་ད་ག་རེ་བྱེད་འོས་ན་ཧམ་སོ་ལས་ཤག་ཁ་ཆོར་དེ་དེ་དེ་ན་འགྲིག་མ་ར་འགྲོ་རེད་ལས་ལོ་གོ་བཙུམ་ནས། གྲིབ་ནག་གཉིས་མཐོང་གི་ཞེད་སྣང་ཚ་ནི་ཞིག་ད་ཅིག་ཆ། Oh my god ནག་པོ་ནག་རྐྱང་ཤག་ནག་རྐྱང་ཤག་ཞིག་གིས། མ་ཡི་གློག་དམར་རྐང་གཉིས་འབར་དེ་ཞིག་ཁ་ཆེ་རེད། རང་སུ་ཁ་ཆེ་རེད་གློག་ཚང་མ་སེ་ཤག་དཀོན་མཆོག་གསུམ། ད་ང་ཞིག་གིས་ཁ་ཆེ། ད་མགྱོགས་པོ་ཡོང་འགྲོ་ཡིན་རྒྱུ་ཤ་ལེན་འགྲོ་ཡིན། ཇོ་བོ་མ་ཡིན་ལོ་དང་མ་ཡིན་ལོ་ཡག་པོ་པ་དང་། ད་ཡང་འདི་ནས་ཕར་འགྲོ། ཁ་ཡ། འགྲོ་འགྲོ་དེ་རེད། ཕ་གི་ལམ་ཁ་ལོ་པ་དེ་ད་ཡིན། ལོ་པ་ཡིན་ན་ཕ་གི་ནས་འགྲོ་ཡིན། ཕ་གི་ལོ་ཁྲ་ཏིང་པར། ད་ཕ་གི་ནས་འགྲོ་ཡིན་ན། ལམ་ཁ་དཀྱིལ་མ་ནས་འགྲོ་དེ། དཀྱིལ་མ་ན་ནས་ད་ལམ་ཁ་ཁོ་རང་མོ་ཊ་འགྲོ་ས་ལམ་ཁ་ཡ་ཟུར་ལ་ཤི། ཙི་ཙི་རོ་ཧོ་དེ་མེད་ཙི་ཙི་ཆེན་པོ་རོ་དོན་ནི་ད་ལམ་ཁ་ཧོ་འགྲོ་དེ་མོ་ཊ་འགྲོ་ལེ་ན་ཕར་སྐྱོར། ཡང་ཡང་འགྲོ་བར་བརྟེན་ར། ཡང་ཡང་འགྲོ་གི་ར། My shadow. Only me and my shadow. ཞོགས་པ་ཆུ་ཚོད་ཞོགས་པ་ད་མ་རེད། ཉིན་གུང་ཆུ་ཚོད་12་ཕྱེད་ཀ་དང་པོ་སྤྲོ་ལ་ཐོན་ནས་དེ་ནས་ཕར་ལ་ཤ་པེལ་ལ་འགྲོ། ཁ་པར་རྒྱབ་ཤ་དེ་ག་དེ་ནས་སི་ཊེ་ལིང་ག་འགྲོ། ལེ་བན་གཉིས་གསུམ་ཟ་ཡིན་པ། དེ་ནས་ཡང་ཞི་བདེའི་ཟ་ཁང་ལ་འགྲོ། ཁ་ལག་ཟ། སྐད་ཆ་བཤད། དེ་ལ་སྟ་བུ་ད་ཡིན་མ་མི་ནག་པོ་ཞིག་ལས་དུང་ཞིག་གི་ཁ་པ་ཟེ། དེ་ནས་ཊེན་ལ་སྟེ་ཆུ་ཚོད་10་དང་སྐར་མ་25་འགྲོ་ཡི་སར་ཨེ་འགྲོ་ཞུ་རེད་ད། ཨ་ནི་ཊེན་ཟིན་ནས་ད་སྐར་མ་45་འགྲོ་ལེ་བར། ད་ཆུ་ཚོད་11་ཡོད་ཚར་ཤི་ད་ད་ལྟ་ཆུ་ཚོད་ག་ཚོད་ལས་ཚོ་ཆུ་ཚོད་11་དང་ཕྱེད་ཀ་ཟིན་འགྲོ་འདུག་ད་ནང་ལ་སླེབས་ཡ་འདྲ་བོ་རེད་ད། སྐར་མ་གཅིག་ཟེར་སྐར་མ་གཅིག་སྐར་མ་གཅིག་